རྗེས་འཇུག་ན་རྐྱང་པའི་ཡི་གེ་སྦྱོར་ཚུལ། ཀ་ན་ཀན། ཁ་ན་ཁན། ག་ན་གན། ང་ན་ངན། ཅ་ན་ཅན། ཆ་ན་ཆན། ཇ་ན་ཇན། ཉ་ན་ཉན། ཏ་ན་ཏན། ཐ་ན་ཐན། ད་ན་དན། ན་ན་ནན། པ་ན་པན། ཕ་ན་ཕན། བ་ན་བན། མ་ན་མན། ཙ་ན་ཙན། ཚ་ན་ཚན། ཛ་ན་ཛན། ཝ་ན་ཝན། ཞ་ན་ཞན། ཟ་ན་ཟན། འ་ན་འན། ཡ་ན་ཡན། ར་ན་རན། ལ་ན་ལན། ཤ་ན་ཤན། ས་ན་སན། ཧ་ན་ཧན། ཨ་ན་ཨན། ཉ་ན་ཉན། ཉན། ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ། ག་ཞབས་ཀྱུ་གུ། ཕྲུ་གུ། འ་འོག་ད་གི་གུ་དི་ས་དིས། ཕྲུ་གུ་དིས། ག་འོག་ཞ་ས་གཞས། ཉ་ན་ཉན། ག་ཡ་བཏགས་གྱ་གི་གུ་གྱི། འ་འོག་ད་ཞབས་ཀྱུ་དུ་ག་དུག། ཕྲུ་གུ་དིས་གཞས་ཉན་གྱི་འདུག། ཕ་ན་ཕན། པ། ཕན་པ། ག་འོག་ཞ་ན་གཞན། ལ། གཞན་ལ། ཕ་ན་ཕན། པ། ཕན་པ། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། ད་འོག་ག་ན་རོ་དགོ་ས་དགོས། གཞན་ལ་ཕན་པ་བྱེད་དགོས།